སྤྱི་བཏང་འཆམ་ནི་མཁན་ཐེབས་པོ་ཅོ་ལྟད་མོ་མང་གི་ཨ་ནི་ཕེ་གི་ལ། ཉི་ཡོང་ཁྱེད་རང་མང་ཆེ་མ་སེ་བ་དེ་གི་ལྟད་མོ་ཕུལ་མཁན་ཚོར་མཐོང་མྱོང་མ་གི་བ་ལ་ཡང་པར་ཨ་ནི་ལ་འཆམ་ཐེབས་པོ་ལྟད་མོ་མང་གི། རིམ་གྲོ་གི་ལ་ཨ་ནི་ཕེ་གི་ལ་ན་རིམ་གྲོ་གནམ་མེད་ས་མེད་རིམ་གྲོ་ཕྱི་ལུགས་གི་བ་ལ། ཡི་གདུང་ནང་ནང་གཡུ་ཚན་གཡུ་ཚན་ག་འཆམ་བཙུགས་ལ་མེད། གདུང་ག་སོང་བ་བར་གི། ཨོ་ཐ་ཤོ་གཡུ་ཚན་རང་རང་སོ་སོ་གཡུ་ཚན་ནང་ག་རིམ་གྲོ་ཕི་བ་ག་ལྟ་ཚེ་གི་བ་ལ་ཉིང་ཐུ་རེ་ག་དོན་ཐ་ག། ཡི་དང་པོ་དེ་གི་ནི་ལ་ཡི་ཨ་བི་མེ་མེ་བར་གི་ཅོག་ཕ་བ་ག་འཆམ་ཐེབས་པོ་ཆད་ཅོང་མེ་ག་གམ་ག་ཉིང་ཐུར་འཆམ་མ་ཕི་བ་ལུས་ཅོང་མེ་ག་གམ་ག། ཡོ་ཐ་ལུང་པ་ག་ངམ་སུ་དུས་ཚོད་ག་མ་བབ་པ་སྟོན་ཐོག་ལེགས་པོ་མང་ཕ། ཨེ་བར་ཆད་གནམ་མེད་ས་མེད་ཤོར་བ་ག་གཏམ་གནམ་མེད་ས་མེད་གྲགས་ཀ། ང་ཡང་ནི་ལ་རིམ་གྲོ་ཚར་སྦྱོང་མ་དེ་གེ། ཡོ་ཐ་དེ་གེ་སྤྱི་བཏང་ཨོ་ཐ་འཆམ་མི་མཁན་གེ་པོ་ཆུ་རིམ་གྲོ་ཕྱི་ལུགས་ཀྱི་ལ་ཨ་ནི་ཕེ་གི་ལ་ཕྱི་ལུགས་གེ་པོ་ཕྱི་ལུགས། ནི་འཆམ་ལེའུ་མ་འདྲ་བ་མ་འདྲ་བ་མ་འདྲ་བ་ཕི་མཁན་ག་རིམ་གྲོ་མ་འདྲ་བ་མ་འདྲ་བ་མ་འདྲ་བ་ཕི་བ་དང་འདོད་ན་ཐུར་གི་ལ། ནི་ཚེ་ཨ་ནི་ལ་རིམ་གྲོ་ཕི་ལ། ཚེ་བང་གི་ཆང་བུ་རྒྱ་སར་ཕི་ནི་ཚེ་བང་གི་ནི་སྒྲོལ་མ་གཡུ་ཐོག་ཕི་ནི་ཚེ་བང་གི་གཡང་ཁུག་ཕི་ནི་འོ་ནི་ན་ནི་སོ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 ་ཕི་ལ་ནི་རང་སོ་སོ་ག་དོན་ཐ་ག་རིམ་གྲོ་ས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 ོ་ཨ་ནི་འོ་ཐ་པུས་ཏེ་ན་ནི་ནི་འཆམ་ཐ་བཏང་མཁན་བར་གི་ནི་རིམ་གྲོ་ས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 ོ་ཨ་ནི་འོ་ནི་འོ་ཐ་པུས་ཏེ་ན་དོན་ཐ་ག་གོ་ལེ་ཁེ་ལེ་ཨ་ནི་ཕི་གི་ལ་ན། ནི་འོ་ཐ་འཆམ་ཁེ་པོ་པོ་ཨ་ནི་གཡུ་ཚན་གྱི་གདུང་ག་མི་ནག་པ་གི་ཅོ་ཐ་བ་པོ་མང་གི་ཨ་ནི་ཕི་གི་ལ་ཐ་གུ་རུ་རིན་པོ་ཆེ་རོགས་ཏེན་རང་གི་མཛད་གནང་ནི་ཨི་མཛད་གནང་ཆུན་དེ་གི་གཏེར་དུ་གཏེར་ཨ་ནི་ཅ་མེ་གཏེར་ག་སྦས་གནང་ནི་གཏེར་ག་སྦས་ཆུན་དེ་གི་ནི་བླ་མ་སོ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 ་པ་གི་གཏེར་བཞེས་ནི་ནི་འོ་ཐ་ཅོ་གནང་ཅ་གི་ལ་ནི་འོ་ཐ་དེ་གི་ཚེ་བང་ནི་བྱིན་གྱིས་བརླབས་པའི་ག་དོན་ཐ་ག་ཚེ་བང་བགེགས་བསྐྲད་པའི་ག་དོན་ཐ་ག་ཚེ་བང་ནད་ན་ཚ་ཞི་བའི་ག་དོན་ཐ་ག་ཚེ་བང་གདོན་བགེགས་པ་འཁོན་མེད་ག་དོན་ཐ་ག་ནི་མ་འདྲ་བ་མ་འདྲ་བ་མ་འདྲ་བ་ཨ་ནི་འོ་ནི་ང་ཡ་འཆམ་གནང་ཅ་གི་ལ་ནི་འཆམ་པོ་ངམ་ཕི་ཆོ་བ་པོ་སེ་དོན་ཐ་མ་བ་མ་ནི་བ་ཆོ་ག་པ་བ་གི་ཚིག་ཤོ་ནི་ནི་རོགས་ཏེ་བ་གི་འཆམ་པ་བ་གི་འགྲོ་ཤོ་ནི་འོ་ནི་ཨ་ནི་ཕིན་ཅ་གི་ལ་འོ་ན་དེ་གི་བདེན་པ་རང་ཨ་ནི་ལ་ནི་གཡུ་ཚན་ག་འཆམ་ཕི་ལེ་ག་གམ་ག་གཡུ་ཚན་ག་ཐུར་གུམ་ཁ་ག་མ་ཆོ་བ་ཨ་ནི་འཆམ་ཐ་རྗེ་རིམ་ཕི་ཁེ་ལེ་ཇི་ལ་ཇུ་ལེ་ཕི་ཁེ་ལེ་ཨ་ནི་རིམ་གྲོ་གི་ལ་བདེན་པ་རང་ཨ་ནི་ཕི་ལ་ཨ་ནི་ཕི་གི་ལ་ན། ནི་འོང་ནི་ནག་པ་ལོག་པའི་འཆམ་འོ་ནི་ན་ནི་རྗེ་རིམ་ཕི་ཁེ་གི་བ་ལ། ཆོས་པ་ག་ལོག་པའི་འཆམ་རྗེ་བའི་ག་འོང་འཆམ་རྗེ་དང་སོ་སོ་ཅ་རོགས་ག་ཆོས་པ་ག་ནི་རྗེ་བའི་ག་གམ་ག་ཆུ་བུར་ལོང་བུ་སྤྲུལ་སྐུ་ཨ་ནི་རྗེ་བའི་ག་བ་ཅ་ཨ་ནི་འོ་ནི་ནི་ཡབ་རིན་པོ་ཆེ་གི་འོ་མ། ཞིང་གཤེགས་པའི་ལོག་ག་སྲིད་པའི་ནང་ག་འོ་ནི་ན་ནི་གསུང་ཐ་བ་ལ་ནི་ཆོས་པ་ག་ནི་རྗེ་བའི་ག་གམ་ག་ཤོ་ནི་ཁོང་དང་འཆམ་པ་རོགས་ཏེན་ཁེ་པོ་ཆོས་སྐུ་ག་དགོངས་པའི་ཁེ་ལ་ན་ནི་འཆམ་པ་པ་ཉོ་ནི་རེང་ནི་ག་ད་གླིང་ནི་གདོང་ད་གླིང་ནི་འདྲེན་མཁན་པ་ལ་ལོངས་སྐུ་ག་དགོངས་པའི་ཁེ་ལ་ན་ནི་འཆམ་པ་པ་གི་མ་ག་སེམས་ག་ཚོར་བ་ཐུག་ག་ན་ནི་ཐུགས་རྗེ་ཀུན་ཁྱབ་སྤྲུལ་སྐུ་ཨ་ནི་ཞུ་བ་ཕུལ་མཁན། སེམས་ལ་ཚོར་བ་ག་མཁན་ཁེ་པོ་ཡང་ལེན་ཀུ་ལ་ཨང་ཐུར་ལ་ཨ་ནི་འཆམ་རྗེ་བའི་ག་གང་ག་སེམས་ལ་ཚོར་བ་ཐུག་ག་ན་མེད་ལྟ་ཐུང་ག་མ་ཡ་སྤྲོ་བ་ཐུག་ཀུན་ལ་མེད་འོ་ཐ་སྤྲོ་བ་ཤོར་རེ་རེ་མཁན་ཁེ་པོ་ཞིག་སྤྲུལ་སྐུ་གི་ལ་ཨ་ནི་ཆོས་པ་པ་གི་ཤོང་ཡིན་དགོས་པའི་ཁེ་ལེ་ཨ་ནི་ཁེ་པོ་ཚང་མ་ཅ་ཁྱོད་རང་མི་ལེ་མ་རེ་ཉུ་གུ་རང་ཨའི་མི་ནག་པ་པ་གི་ཨའི་པ་གི་ཤོང་རིམ་གྲོ་གི་ལ་ཨ་ནི། རང་བྱུང་གྲྭ་ཚང་ག་ད་ཕི་ལེ་ཁེ་བ་ཁེ་པོ་གཙོ་བོ་རང་ལུང་པ་ག་རིམ་གྲོ་གི་ལ་འོ་ད་པ་ཐང་ཁྱེད་རང་རིམ་གྲོ་གི་ལ་ཨ་ནི་ཕི་གི་ལ་ན།